གཟའ་ཟླ་བའི་ཉིན་མོར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཨུ་རུ་སུ་དང་ཡུ་ཀེ་རེན་དབར་གྲོས་མོལ་འོག་ཡུ་ཀེ་རེན་གྱི་བཙོན་པ་100་ལྷག་ཚུར་ལེན་ཡོད་ཅེས་གསུངས་ཡོད་པ་རེད། ང་ཚོའི་བཙོན་པ་བརྗེ་རེས་རུ་ཁག་ས་ནས་གནས་ཚུལ་བཟང་པོ་ཞིག་ཡོད། ང་ཚོའི་དམག་མི་སྐྱེས་པ་80་དང་བུད་མེད་20་ཁྱོན་བསྡོམས་མི་100་ཚུར་ལེན་ཐུབ་ཡོད། ཁོང་ཚོ་ནི་རྒྱལ་ཁབ་ཀྱི་དམག་སྡེ་དང་མཚོ་དམག་ཁོངས་ས་མཚམས་སྲུང་དམག་གི་དམག་མི་རྣམས་རེད། ཁོང་ཚོའི་གྲས་ནས་ཨ་ཛོབ་སི་ཏཱལ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་རྣམས་ཡང་ཚུད་ཡོད། ང་ཚོས་མུ་མཐུད་དུ་ཨུ་རུ་སུའི་འཛིན་བཟུང་འོག་ལ་ཡོད་པའི་མི་རྣམས་ཕྱིར་ཕ་ཡུལ་ལ་ཁྲིད་རྒྱུ་འབད་བརྩོན་བྱེད་རྒྱུ་ཡིན། ཡང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀེ་རེན་གྱི་བཀག་ཉར་འོག་ལ་ཡོད་པའི་ཨུ་རུ་སུའི་བཙོན་པ་106་གློད་གྲོལ་ཐོབ་ཡོད་ཅེས་བརྗོད་ཡོད་པ་རེད། བཙོན་པ་བརྗེ་རེས་བྱེད་རྒྱུ་ནི་ཨུ་རུ་སུ་དང་ཡུ་ཀེ་རེན་དབར་ཆེས་དཀོན་པའི་མཐུན་ལམ་དང་མཉམ་ལས་བྱེད་ས་ཞིག་ཡིན་འདུག་ཡང་ཨུ་རུ་སུས་ཟེར་ན། ཡུ་ཀེ་རེན་གྱི་ས་ཆ་ཁ་ཤས་ལ་རྒོལ་རྡུང་བཏང་པའི་སྐབས་ལ། ས་ཆ་ཁག་ཅིག་ནས་དམག་འཐབ་རླངས་འཁོར་མང་པོ་དང་། ས་ཆ་གཅིག་ནས་ཨ་མི་རི་ཀས་བཟོས་པའི་མེ་སྒྱོགས་མ་ལག་འཕྲུལ་ཆས་ཤིག་རྩ་མེད་བཟོས་པ་བཤད་འདུག་དམག་འཁྲུག་ཡུན་རིང་ནས་བྱུང་ཡུལ་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་བག་མུད་ཀྱི་མཐའ་འཁོར་ལ་ཡོད་པའི་ཡུ་ཀེ་རེན་གྱི་དམག་ཡོད་སར་ཨུ་རུ་སུས་རྒོལ་རྡུང་གཏོང་གི་འདུག་ཅེས་ཡུ་ཀེ་རེན་གཞུང་གིས་བརྗོད་འདུག་དགྲ་བོས་བག་མུད་ནང་ལ་སི་རི་ཡར་ལག་བསྟར་བྱས་པ་ས་ཚ་པོའི་སྟེང་གི་ཐབས་ཇུས་ཟེར་བ་བེད་སྤྱོད་བཏང་སྟེ། ཁང་པ་དང་དམག་མི་ཡོད་སར་མཁའ་ཐོག་ནས་རྒོལ་རྡུང་དང་མེ་སྒྱོགས་འཕེན་གྱི་འདུག་ཅེས་ཡུ་ཀེ་རེན་གྱི་ས་ཐོག་གི་དམག་སྤྱི་ཨོ་ལེག་ཟན་ཌར་གྱིས་བརྗོད་འདུག་ཡང་ཡུ་ཀེ་རེན་གྱི་གནམ་དམག་ཚན་པས་མེ་ཤུགས་འཕུར་མདའ་འཕེན་པ་དང་མེ་སྒྱོགས་དམག་དཔུང་གིས་ཨུ་རུ་སུའི་དམག་མི་སྡོད་ས་དང་གོ་མཛོད་ཁང་སོགས་ལ་རྒོལ་རྡུང་བཏང་ཡོད་འདུག་ད་དུང་གཟའ་མིག་དམར་ཉིན་མོར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་བཏོན་པའི་བརྙན་པར་ལ་གཞིགས་ན། རྒྱལ་སྲུང་བློན་ཆེན་སེར་གི་ཤོ་གུ་ཡིས་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་མངགས་པའི་མཚོན་ཆ་རྣམས་གྲུབ་ཚར་བར་ལྟ་རྟོག་བྱེད་བཞིན་ཡོད་པ་རེད། རྒྱལ་ས་མོ་སི་ཀོའི་ལྷོ་ཕྱོགས་སུ་ཡོད་པའི་ཐུ་ལ་མངའ་ཁུལ་གྱི་དམག་སྒར་བཟོ་གྲྭར་མེ་ཤུགས་འཕུར་མདའ་དང་ལྕགས་ཁྲབ་འཁོར་ལོ་འགོག་བྱེད་ཀྱི་མ་ལག་ལ་མཁོ་བའི་མཚོན་ཆ་རྣམས་བསྟན་ཡོད་རེད་ཅེས་གཞུང་འབྲེལ་གསལ་བསྒྲགས་ནང་ལ་བཀོད་འདུག་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་ལ་དབང་བའི་ཡུ་ཀེ་རེན་གྱི་དམག་འཁྲུག་སྐོར་གསང་བའི་ཡིག་ཆ་ཉེ་བའི་བདུན་ཕྲག་ཁ་ཤས་ནང་ལ་དྲ་རྒྱའི་སྟེང་ལ་ཕྱིར་གྱར་བྱུང་ཡོད་པའི་སྐོར་ལ། སྐུ་ཞབས་བྷའི་ཌེན་འཛིན་སྐྱོང་གི་རྒྱབ་ཏུ་མི་སུ་ཡོད་མེད་ཤེས་ཀྱི་མེད་ཅེས་ལན་འདེབས་གནང་ཡོད་པ་རེད། གསང་བའི་ཡིག་ཆ་དེ་ཚོའི་ནང་ལ་ནུབ་ཕྱོགས་ཀྱི་དམིགས་བསལ་དམག་མི་གྲངས་ཀ་ཉུང་ཉུང་ཞིག་ཡུ་ཀེ་རེན་ནང་ཡོད་པ་གསལ་སྟོན་བྱས་ཡོད་པ་རེད། དེ་ནི་ཨུ་རུ་སུར་མཚོན་ན་གནས་ཚུལ་ཚོར་སྣང་སྐྱེན་པོ་ཆགས་ཡོད་པ་རེད། ཡིག་ཆ་གཞན་ཞིག་གི་ནང་ལ་ཡུ་ཀེ་རེན་གྱི་མཁའ་ལམ་སྲུང་སྐྱོབ་གནད་འགག་ཅན་རྒྱུན་འཁྱོངས་བྱེད་རྒྱུར་མེ་ཤུགས་འཕུར་མདའ་རིགས་ངེས་པར་དུ་དགོས་པ་ཞིག་མ་འདང་བའི་རྐྱེན་གྱིས་དཀའ་ངལ་འཕྲད་སྲིད་པ་དབྱེ་ཞིབ་བྱས་ཡོད་པ་རེད། ཡང་བདུན་ཕྲག་འདིར་ཡུ་ཀེ་རེན་གྱི་དམག་འཁྲུག་གི་གནད་དོན་སྐོར་ལ་རྒྱ་གར་གཞུང་གིས་དོ་སྣང་མང་ཙམ་གནང་དགོས་པ་གསུངས་ཡོད་པ་དང་། ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་གཞོན་པ་རྒྱ་གར་ལ་སྐོར་སྐྱོད་གནང་ཡོད་པ་རེད། ཡུ་ཀེ་རེན་ཕྱོགས་ནས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་སོགས་འགོ་ཁྲིད་རྣམས་རྒྱལ་ས་ཀིབ་རུ་མགྲོན་འབོད་གནང་ཡོད་པ་རེད། ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་གཞོན་པ་ཨི་མེ་ནི་ཛ་པ་རོ་ཝ་རྒྱ་གར་ལ་ཉིན་བཞིའི་རིང་ལ་སྐོར་སྐྱོད་ལ་ཕེབས་འདུག India's involvement as a leader in the ཁོང་གིས་སྤྱི་ཚོགས་དྲ་རྒྱ་ཊུ་ཝི་ཊར་གྱི་སྟེང་ལ་སྐྱེས་བུ་དམ་པ་དང་བླ་མ་སོགས་མང་པོ་འཁྲུངས་སའི་རྒྱ་གར་དུ་འབྱོར་བར་དགའ་པོ་བྱུང་། རྒྱ་གར་ནི་དེ་རིང་ཁ་སང་འཛམ་གླིང་ནང་ལ་རྒྱལ་སྤྱིའི་དགེ་རྒན་བྱེད་འདོད་ཡོད་རེད། ང་ཚོའི་གནས་སྟངས་ནི་ཁ་གསལ་པོ་ཡིན་པས་བཙན་ཤེད་བྱེད་མཁན་ཞིག་གིས་ཉམ་ཆུང་ཞིག་ལ་ཐུབ་ཚོད་གཏོང་གི་ཡོད་རེད། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ནི་རྒྱལ་སྤྱིའི་དགེ་རྒན་ཞིག་གི་འདེམས་ཀ་ཡང་དག་པ་ཞིག་ཆགས་ཀྱི་ཡོད་རེད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།